ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་དམིགས་བསལ་གྱི་གནས་ཚུལ་ཐོན་བསྡད་པ་དེ་ཅི་རེད་ཟེར་ཙམ་པ་དང་། ཨ་མི་རི་ཀ་གིས་ཨི་རན་གྱི་གལ་ཆེ་བའི་གི་རྡུལ་ཕྲན་གྱི་ལས་གཞི་ལྟེ་གནས་ཡོད་ས་གི་ད་ས་འོག་དེ་ནང་ལ་དྲག་རྒོལ་ཚབས་ཆེན་བྱེད་རྒྱུ་གི་གནད་དོན་དེ་ཇེ་ཟབ་འགྲོ་གི་ཡོད་པ་མ་ཟད། འདི་གི་ཁྲོད་ནས་ད་ཨ་མི་རི་ཀ་གིས་འཛམ་གླིང་ནང་ལ་ཆེས་འཇིགས་སུ་རུང་བའི་གི་འབར་མདེལ་གཡུག་མཁན་གྱི་མཐོ་སྒོ་གནམ་གྲུ་དེ་འདྲས་ད་ནུབ་ཁུལ་ལ་བཏང་བཞིན་པ་དེ་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་7པའི་གི་ཚེས་པ་23ལ་གནས་ཚུལ་ཐོན་ན། གོང་ཞུས་ལྟར་ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་དེ་ཧ་ཅང་གི་ཛ་དྲག་ཆེན་པོ་འགྲོ་བཞིན་པའི་ཁྲོད་ནས། ད་ཆེས་འཇིགས་སུ་རུང་བའི་གི་ཨ་མི་རི་ཀ་གི་ཨི་རན་གྱི་ས་ཆ་རྡུལ་ཕྲན་གྱི་ལས་གཞི་ལྟེ་གནས་ཡོད་ས་དེ་ཡང་ས་འོག་ལ་ཡོད་པའི་གི་འཛུགས་སྐྲུན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ལ་ད་དྲག་རྒོལ་བྱེད་རྒྱུ་ཌོ་ནལ་ཊམ་ཕ་གིས་དེ་སྔོན་ཉི་མ་འགའ་གོང་ལ་ཉེན་བརྡ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་དེའི་གི་རྗེས་ལ་དེ་ནས་འཛམ་གླིང་གི་གནས་ཚུལ་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ་ད། འཛམ་གླིང་ནང་ལོགས་ཆེས་འཇིགས་སུ་རུང་ཆེ་ཤོས་ཡིན་པའི་གི་འབོམ་དེ་འདྲ་གཡུག་མཁན་གྱི་ད་མཐོ་སྒོ་གནམ་གྲུ་དེ་ད་ཕ་ནང་གཏོང་བཞིན་པ་དང་ཡང་ན་གཏོང་ཚར་ཚུལ་བཤད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་རེད་འདུག་དེ་ཡིན་ཙམ་པ་ད་དེའི་གཏོང་ས་དེ་ག་ནས་རེད་འདུག་ཟེར་ཙམ་པ། གཏོང་ས་དེ་ད་ལྟ་དབྱིན་ཇིའི་རྒྱལ་ཁབ་ཀྱི་གནམ་ཐང་ལ་གནམ་གྲུ་དེ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཤག་དེ་གནམ་གྲུ་གཅིག་འདྲ་མ་ཡིན་པ་གནམ་གྲུ་མང་པོ་ཅིག་གཏོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དབྱིན་ཇིའི་རྒྱལ་ཁབ་ཀྱི་གནམ་ཐང་ནས་ག་ནང་གཏོང་གི་འདུག་ཟེར་ཙམ་པ། ད་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་ལ་གཏོང་ཡོད་པ། ཡང་ན་གཏོང་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་འདི་འདྲ་ཡིན་ནའང་ནི་གོང་ཞུས་ད་འཛམ་བུ་གླིང་ནང་ལོགས་ད་འབར་མདེལ་གཡུག་མཁན་གྱི་གནམ་གྲུ་ཆེས་འཇིགས་སུ་རུང་ཆེ་ཤོས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་རེད་བསྡད་ཤག་དེ་ནས་གནམ་གྲུ་འདི་གི་མིང་ལ་B-1 བོམ་བར་ལབ་ནས་དེ་འདྲ་ཅིག་ལབ་འདུག་ཡོངས་གྲགས་ཐོག་ནས་ད་ཁོ་ལ་བོམ་ལབ་ནས་དེ་འདྲ་ཅིག་ལབ་འདུག་འདི་གི་མིང་གཞན་པ་འདྲ་ཡིན་ན་B-1། དེ་ནས་འདི་ལབ་འདུག་ལེན་ཟེ་བོམ་བར་ལབ་ནས་དེ་འདྲ་ཅིག་མིང་བཏགས་ཀྱི་ཡོད་པའི་གནས་ཚུལ་ཐོན་བསྡད་ཤག་དེ་འདི་འདྲ་ཡིན་ན་ད་གོང་དུ་ཞུས་པ་ནང་བཞིན་གྱི་འཛམ་གླིང་ནང་ལོགས་ནས་ད་ད་ལྟ་བར་དུ་ལས་ཨིན་ཇི་མཐོ་སྒོ་གི་དམག་འཁྲུག་ཁྲོད་ནས་འབར་མདེལ་དེ་འདྲ་གཡུག་མཁན་གྱི་ད་མཐོ་སྒོ་གི་གནམ་གྲུ་ཆེས་འཇིགས་སུ་རུང་ཆེ་ཤོས་ཅིག་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་འདིའི་གི་འཇིགས་སུ་རུང་ཆེ་བ་དེ་འདྲ་ཡིན་པ་ལ་ཨ་ནི་དེའི་གི་ཁྱད་ཆོས་འདྲ་འགའ་ཅིག་ལབ་པ་ཡིན་ན། ད་དང་པོ་དེ་ག་རེ་རེད་འདུག་ཟེར་ཙམ་པ། འདིའི་གི་ད་མཐོ་སྒོ་གི་གནམ་གྲུ་གཞན་པ་ལས་ཀྱང་ལྷག་ཆེ་གི་དམིགས་བསལ་གི་ཁོ་གི་མགྱོགས་ཚད་སྤར་ཡག་གི་ད་གནམ་གྲུ་གི་སྒྲོ་ལབ་གི་རེད་པ། ཝིང་ལབ་ནས་དེ་འདྲའི་སི་ཝེབ་ཊི་ཝིང་ལབ་ནས་དམིགས་བསལ་གི་མགྱོགས་ཚད་དྲག་མོ་འགྲོ་ཐུབ་ཡག་གི་དེ་འདྲའི་གི་ཁོ་གི་གནམ་གྲུ་གི་སྒྲོ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་ཁོ་གི་མགྱོགས་ཚད་ཀྱི་ཐོག་ནས་བཤད་ཡོང་དུས། མགྱོགས་ཚད་དང་ཨང་རྩིས་ཀྱི་རྩི་སྟངས་ཐོག་ནས་བཤད་ཡོང་དུས་མེག་1ལབ་ནས་འདི་འདྲ་བཤད་ཡོང་དུས། མེག་1སི་པིཌ་ལབ་དུས། དེ་གནམ་གྲུ་གི་མཐོ་སྒོ་གི་ཐོག་ནས་བཤད་ན་དཔེ་མི་སྲིད་ཀྱི་མགྱོགས་ཚད་ཆེན་པོ་དེ། མགྱོགས་ཚད་ཆེ་དང་མ་ཆེ་སྒྲ་གི་མགྱོགས་ཚད་ཅིག་ཡོད་རེད་པ། སའུན་ཌི་ཨོཕ་སི་པིཌ་ལབ་ནས་ད་སྒྲ་གི་མགྱོགས་ཚད་དེ་དང་མཉམ་དུ་འགྲོ་ཐུབ་ཡག་གི་དམིགས་བསལ་གྱི་ནུས་པ་ཡོད་པ། དེ་བཤད་སྲོལ་བྱས་པ་ཡིན་ན། ཆུ་ཚོད་རེ་རེ་ནང་ལོགས་ལ་སྤྱི་ལེ་རྒྱང་ཐག་1225ཟེར་འགྲོ་ཐུབ་པའི་གི་མགྱོགས་ཚད་དེ་འདྲ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དང་མཉམ་དུ་ལ་ད་ཁོ་གི་གནམ་གྲུ། ད་ཁོ་ཡིན་ན་གནམ་གྲུ་མཐོ་སྒོ་ཅིག་རེད་ནི་ལ་མི་རེད། གནམ་གྲུ་མཐོ་སྒོ་བྱེད་མཁན་གི་ད་འདི་གནམ་གྲུ་དེ་ད་སྒྲ་རྒྱབ་པའི་སྐབས་སུ་ལ་འཕུར་བའི་སྐབས་སུ་ལ་ད་ཁོ་གནམ་གྲུ་དེ་སྐྱིད་པོ་གི་ཕ་ནང་ལ་ཅིག་བྱེད་རྒྱུ་ཡོད་མ་རེད་པ། ད་དེའི་ནང་ལོགས་གཙོ་བོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། འབར་མདེལ་དེ་འདྲ་གཡུག་ནས། ད་ཁོ་རྡོག་རྡོག་ཅི་རེད་ཟེར་ན། གནམ་གྲུ་འདི་གི་དམིགས་ཡུལ། ཡང་ན་འདི་བཟོ་ཡག་གི་དམིགས་ཡུལ་གཙོ་བོ་དེ་འབར་མདེལ་དེ་འདྲ་གཡུག་མཁན་རེད་པ། མ་གཏོགས་ཁོ་དེ་ག་ཕ་ནང་འགྲོ་ནས་རྒྱབ་རྒྱུ་ཟེར་ནས་གང་ཡང་ཅིག་ཡོད་མ་རེད། དེ་ཡིན་ཙམ་པ་ད་ཁོ་གི་འབར་མདེལ་གཡུག་རྒྱུ་གི་འདི་གི་ཐོག་ནས་བཤད་ཡོང་དུས་ལྗིད་ཚད་ག་ཚད་ཚད་ཅིག་ཁོ་ཁུར་ཐུབ་ཀྱི་འདུག་ཟེར་ཡ་ཅིག་རེད་པ། གནམ་གྲུ་དེ་གི། དེ་བཤད་ཡོང་དུས་ཙམ་པ་ད་ཁོ་གི་ནང་ལོགས་ལ་སྤྲད་རྒྱུ་གི་གོ་མཚོན་དང་འབར་མདེལ་གི་རིགས་ཕེ་ལོ་ཌི་ཡང་ན་ཝོ་ཧེ་ཌི་ལབ་ཡ། འདི་འདྲ་གི་ལྗིད་ཚད་ཀྱི་ཐོག་ནས་བཤད་ཡོང་དུས་ལྗིད་ཚད་ཊོན་ལབ་ཡ་འདི་གི་ཐོག་ནས་བརྩིས་པ་ཡིན་ན། ཨ་ནི་75,000ཙམ་བཤད་ཡོང་དུས། དེ་ལབ་དུས་ཙམ་པ་ཨ་ནི་དེ་ཀི་ལོ་ནང་ལ་ཚུར་བསྒྱུར་བ་ཡིན་ན་ཊོན་1ལ་ཀི་ལོ་1000ཙམ་ཕལ་ཆེར་མ་ཟིན་ཟེར་ཡོད་པ་བཤད་ནས་དུས། དེ་ཨ་ནི་ཀི་ལོ་75,000ཙམ་དེ་འདྲའི་ཁུར་ཐུབ་ཡག་གི་ད་དམིགས་བསལ་གྱི་ནུས་པ་ཡོད་པ་ཟེར་གི་རེད་པ། ལྗིད་ཚད་ད་མཚོན་ཆ་གང་འབར་མདེལ་དེ་འདྲ་གཡུག་རྒྱུ་གི་ལྗིད་ཚད་ཀྱི་ཐོག་ནས་བཤད་ན་ད་དེ་ཚད་ཁུར་ཐུབ་ཡག་གི་ནུས་པ་ཡོད་པ་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་ལ་ད་ཁོ་གི་ཨ་ནི་བཟོས་ནས་གནམ་གྲུ་འདི་གི་དམིགས་ཡུལ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ས་འོག་ལ་ཡོད་མཁན་གི་དེ་ནས་དམིགས་བསལ་གྱི་ད་ཆི་ཟེར་དགོས་རེད། དམག་གི་ལྟེ་གནས་དེ་འདྲ་ལ་དྲག་རྒོལ་བྱེད་ས་གཙོ་བོ་དམིགས་བསྡད་པ་ཟེར་དུས་ཙམ་པ། ད་ས་འོག་གི་ད་ཅི་དམག་གི་དམག་སྒར་ཡིན་ན་རེད། གོ་མཚོན་བཞག་ས་ཡིན་ན་རེད། ད་ག་རེ་ཡིན་ན་འདི་ཚོ་ལ་གཏོར་རྒོལ་གཙོ་བོ་གཏོང་རྒྱུ་གི་ཨ་ནི་ཆེད་དུ་དེ་འདྲ་གཏོང་ཐུབ་ཡ་ལ་དམིགས་ནས་བཟོས་པའི་གི་དེ་འདྲ་ལ་ཆེད་དུ་བཀོལ་སྤྱོད་བྱེད་རྒྱུ་གི་གནམ་གྲུ་ ཐོག་རྒོལ་གྱི་གནམ་གྲུ་གཅིག་ཡིན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ཡིན་དུས་ཙམ་པ་ད་འདི་འདྲ་ཡིན་འདི་ཚོ་ཡིན་ན་ད་ཁོ་གི་ཁྱད་ཆོས་ཆེ་ཁག་འདྲ་ཡིན་བསྡད་པ། དེ་གནམ་གྲུ་འདི་འདྲ་ཡིན་ན་ད་འཛམ་གླིང་ནང་ལོགས་ནས་ཀྱི་འབར་མདེལ་འཇིགས་སུ་རུང་བ་དེ་འདྲ་གཡུག་མཁན་ད་ཆེས་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཁོ་གི་འབར་མདེལ་གཙོ་བོ་གཡུག་རྒྱུ་གི་ཐོག་ནས་ག་རེ་རེད་ཟེར་དུས་ཙམ་པ་ཁོ་གི་གཡུག་རྒྱུ་གི་འབར་མདེལ་གཙོ་བོ་དེ། GPU ཨ་ནི་ཨང་གྲངས་72། Bunker Buster ལབ་ནས་ད་དེ་འདྲ་ཅིག་འདུག་དེ་ལབ་དུས་ཙམ་པ་ད་རྦད་དེ་ས་འོག་ལ་མར་གཏོར་རྒོལ་གཏོང་ཐུབ་ཡག་གི་འབར་མདེལ་རེད་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་ཀྱི་འདུག་ད་དེའི་ཁོ་གི་གཙོ་བོ་གཡུག་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་ད་འོ་ན་GBU ཨང་གྲངས་72ཀྱི་འབར་མདེལ་འདི་གི་ད་ཁྱད་ཆོས་འདྲ་ག་རེ་ག་རེ་འདུག་ཟེར་དུས་ཙམ་པ་ད་འདི་གི་ཡིན་ན་འབར་མདེལ་གཅིག་འབར་མདེལ་ཆེན་པོ་དེ་འདྲ་ཅིག་ཆགས་བསྡད་པ། དེ་ནི་ཁོ་གི་ནང་ལོགས་ལ་ཡིན་ན་འབར་མདེལ་ཆུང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 ་དེ་འདྲ་རིགས་མང་པོ་ཅིག་ཡོད་བསྡད་པ་ཤེས་ཀྱི་འདུག་ད་དཔེ་འདྲ་ཆ་བཞག་ན་Glide Bomb ལབ་ཡ་དེ་འདྲ་འདྲ་དང་དེ་ནི་Cluster Bomb ལབ་ཡ། ད་དེ་ཚོ་རིགས་ཡིན་ནའང་དེ་རིང་ཁ་སང་གི་འཛམ་བུ་གླིང་གི་ཆི་ཟེར་གི་རེད་གོ་ཅིག་འབར་མདེལ་རིགས་ནང་ལོགས་ནས་ཡང་ཞེད་སྣང་ཚ་བ་དེ་འདྲ་ཡིན་པ། འབར་མདེལ་གཅིག་བརྒྱབ་ཡོང་དུས་གཅིག་གཅིག་པོ་མ་ཡིན་པ་འདི་ནང་ལོགས་འབར་མདེལ་གཞན་པ་མང་པོ་ཅིག་གས་འཐོར་འགྲོ་རྒྱུ་གི་དེ་འདྲ་གི་ཁུར་ཐུབ་ཡག་གི་ནུས་པ་ཡོད་བསྡད་པ་ཟེར་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་འདི་གི་ཁོ་རང་གི་འབར་མདེལ་ཅིག་ཡིན་པ་ཅན་ཁོ་རང་གི་འབར་མདེལ་ནང་ལོགས་ལ་གཞན་པ་དེ་འདྲ་མང་པོ་ཅིག་མཉམ་དུ་ཁུར་ཐུབ་ཡག་གི་ལྗིད་ཚད་ཀྱི་ཐོག་ནས་བཤད་དུས་ལྗིད་ཚད་ཀི་ལོ་གྲམ་བཤད་པ་ཡིན་ན་3000ཙམ་ཁུར་ཐུབ་པའི་གི་དེ་འདྲའི་གི་ནུས་པ་ཡོད་པ་བཤད་གི་འདུག་འབར་མདེལ་འདི། དེ་དང་མཉམ་དུ་ལ་ད་འབར་མདེལ་འདི་འདྲ་ཡིན་ན་ཅི་ཟེར་གི་རེད་གོ་ཅིག་གཙོ་བོ་དེ་ས་འོག་ལ་ཡོད་པའི་གི་ད་ཅིག་དམིགས་གཏད་བྱེད་ས་འདི་ཚོ་གཏོར་རྒོལ་གཏོང་རྒྱུ་ཡིན་དེ་དུས་འདི་གི་བཟོ་ལྟ་དེ་ཚོ་ཡིན་ན་ད་ང་ཚོ་མི་འདྲ་ཡིན་ན་མི་གི་སྣ་ཁུང་ཡོད་རེད་བ། སྣ་ཁུང་གི་རྩེ་འདི་ལྟ་བུ་ཁོ་གི་རྩེ་ལ་དེ་འདྲ་ཅིག་བཟོས་ཡོད་པ། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་སྣ་ཡིན་ན་འདི་གི་ད་རྩེ་དེ་ལ་མར་ག་རེ་ལབ་དགོས་རེད་ཅིག་རྡོག་རྡོག་མ་ཡིན་པ་བྱས། ད་རྩེ་མོ་དང་ཧ་ཅང་གི་རྣོན་པོ་ཡོད་མཁན་དེ་འདྲ་ཅིག་རེད་དེ་ཡོད་རེད་བ། དེ་ཡིན་ཙམ་པ་འདི་ས་ལོགས་ལ་འདི་འདྲ་རྒྱག་ཡོང་དུས་ཙམ་པ་འདི་གཞན་པ་དང་མ་འདྲ་བ་གི་མར་ནུས་ཤུགས་ཆེ་ཙམ་འགྲོ་ཐུབ་ཡག་གི་དེ་འདྲ་གི་ནུས་པ་ཡོད་བསྡད་པ་རེད། དེ་ཡིན་ཙམ་པ་འདི་གི་བཟོ་ལྟ་དེ་འདྲ་ཡིན་ན་ད་མི་གི་སྣ་ཁུང་ནང་གི་སྣ་གི་རྩེ་ནང་གི་འདི་འདྲའི་བཟོས་ནས་དེ་ལ་ཁྱད་ཆོས་དམིགས་བསལ་གྱི་དེ་རིང་ཁ་སང་གི་འཛམ་གླིང་ནང་ལ་ལྕགས་རིགས་ད་ཡག་ཤོས་ཀྱི་སི་ཊིལ་ལབ་ཡ་འདི་ཚོ་གི་དགའ་ཡོད་པའི་གི་དམིགས་བསལ་ཁྱད་ཆོས་ཅིག་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་འབར་མདེལ་འདི་གི་ད་ས་འོག་ལ་རྒྱག་ཡོང་དུས་ས་འོག་ལ་མར་རྒྱག་ཡོང་དུས་ཕུག་ཡ་དེ་ག་ཚད་ཚད་ཅིག་ཕུག་ཐུབ་གི་རེད་ཟེར་ཙམ་པ། ཨ་ནི་ཕིཊ་གི་ཐོག་ནས་བཤད་པ་ཡིན་ན་ཕིཊ་150ཙམ་བརྩི་གི་འདུག་ད་དེ་ཚོ་མི་ཊར་ལབ་ཡ་འདིའི་ནང་ལོགས་ཚུར་ཞུས་པ་ཡིན་ན་ཨ་ནི་མི་ཊར་45ལྷག་ཙམ་ཅིག་ཕུག་ཐུབ་གི་ཡོད་པ་ལབ་དུས་ཙམ་པ་ས་གི་ད་ས་གི་ངོས་ནས་བརྩི་ཡོང་དུས་མར་ས་གི་འོག་ལ་འབར་མདེལ་དེ་གི་ཕུག་ཐུབ་ཡག་གི་ནུས་པ་དེ་ད་མི་ཊར་གི་ཐོག་ནས་བརྩིས་པ་ཡིན་ན་མི་ཊར་ཟེར་དུས་ད་ང་ཚོ་གི་མདང་ལོགས་ནས་བཤད་བསྡད་ཀྱི་ཡོད་རེད་བ། འདི་འདྲའི་འདྲ་ཅིག་གོང་ནས། དེ་ཡིན་ཙམ་པ་ད་དེ་འདྲའི་45ཙམ་ཕུག་ཐུབ་ཡག་གི་ནུས་པ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཤག་དེ་ཡིན་ཙམ་པ་ད་འདིའི་ཨ་ནི་ཆེད་དུ་དམིགས་ནས་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ད་ཨི་རན་གི་ཆེས་གལ་ཆེ་བའི་གི་ད་རྡུལ་ཕྲན་གི་ལྟེ་གནས་ས་འོག་ལ་ཡོད་པ་འདི་ལ་དྲག་རྒོལ་བྱེད་རྒྱུ་ཡིན་ཟེར་ནས་འདི་འདྲའི་གི་ཉེན་བརྡ་ཆེན་པོ་གཏོང་བའི་གི་རྗེས་ལ་གནམ་གྲུ་དེ་གཏོང་ཟིན་པ་ཡང་ན་གཏོང་གི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་དུས་འདིའི་ཨ་ནི་ད་རེས་ཨ་མི་རི་ཀ་གིས་ཕི་ནང་ལ་དྲག་རྒོལ་བྱེད་རྒྱུ་དེ་ངེས་ཅན་ཡིན་པ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཚུལ་དུ་གནམ་གྲུ་འཇིགས་སུ་རུང་ཆེ་ཤོས་འདི་ད་རེས་ཕི་ནང་ལ་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་ཡིན་པ་ཡིན་ནའི་ད་འདིའི་དེ་ཚེ་ནུས་པ་ཡོད་པ་ཡིན་ན་ཀྱང་དེ་ནི་ཨི་རན་གྱི་ད་ལྟ་ས་འོག་ལ་ད་ཁོ་རང་ཚོ་གི་བཟོ་སྐྲུན་བྱེད་ཀྱི་ཡོད་པ་ཟེར་ནས་གཙོ་བོ་དེ་རི་གཅིག་གི་འོག་ལ་བཤད་བསྡད་ཀྱི་འདུག་ད་རི་དེ་ཡིན་ན་ཁོ་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་རྒྱུ་དེ་Pickaxe Mountain ལབ་ནས་དེ་འདྲ་ཅིག་ལབ་ཀྱི་འདུག་ཨ། དེ་ཡིན་ཙམ་པ་ད་Pickaxe Mountain ལབ་ཡ་རི་བོ་འདི་འདྲ་ཡིན་ན་ཧ་ལས་པ་གི་རི་བོ་ཅི་ཟེར་གི་རེད་ཅིག་ད་གཏིང་ཆེན་པོ་ཅིག་གི་འོག་ལ་ཨི་རན་གྱི་ད་ཁོ་རང་ཚོ་གི་ཅིག་རྡུལ་ཕྲན་གྱི་ལས་གཞི་བཟོ་སྐྲུན་བྱེད་ས་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་རི་འདི་གི་འོག་ལ། ད་རི་འདི་གི་འོག་ལ་ཡོད་པའི་གི་ཨི་རན་གྱི་བཟོ་སྐྲུན་ཅིག་ཡོད་རེད་བ། ད་ཁོ་རང་ཚོ་གི་ཅིག་རྡུལ་ཕྲན་ལས་གཞི་དང་དེ་འདྲ་གི་གཉེར་ས་གི་བཟོ་སྐྲུན་བྱེད་ས་གི་ས་འོག་ལ་མར་རི་བོ་འདི་གི་འོག་ལ་ག་འདྲ་ཟེར་ནས་ག་འདྲ་ཟེར་ནས་མི་འདུག་ད་ག་ཚད་ཚད་ཀྱི་གཏིང་རིང་ལོས་ཡོད་རེད་ཟེར་ཡ་ཅིག་རོ། རི་སྒང་ནས་མར་བརྩི་འོང་དུས་ཙམ་པ་ད་ཁོ་རང་ཚོ་གི་ད་ལྟ་བཟོ་སྐྲུན་བྱེད་བཞིན་པའི་གི་ས་ཆ་འདི་བར་དུ་ལ་ག་ཚད་ཚད་ཀྱི་གཏིང་རིང་ཚད་ཡོད་རེད་ཟེར་ནས་ཙམ་པ་འདི་གི་རིང་ཚད་མཐོང་ཤེས་འོང་དུས་མི་ཊར་100ཐམ་པ་ཙམ་ཡོད་པ་ཤེས་འོང་འདུག་ད་མི་ཊར་100ཐམ་པ་ཡོད་ན་དེ་ནི་ཨ་མི་རི་ཀ་གི་འབར་མདེལ་འདི་འདྲའི་GBU ཨང་གྲངས་72འདི་འདྲ་གཅིག་གིས་གཏོར་ཐུབ་ཀྱི་འདུག་བས་ཟེར་ན་རྩ་བ་ཉིད་ནས་གཏོར་ཐུབ་ཀྱི་མེད་པ་ཕྱེད་ཀ་ཙམ་ཕལ་ཆེར་སླེབས་ཀྱི་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་ག་རེ་བྱས་ནས་རེད་ཟེར་ཙམ་པ་ད་འབར་མདེལ་འདི་གིས་གཏོར་ཐུབ་རྒྱུ་དེ་མི་ཊར་45ལྷག་ཙམ་ལབ་ཀྱི་འདུག་བ། དེ་ནི་ཨི་རན་གྱི་ད་ལྟ་ས་འོག་ལ་འཛུགས་སྐྲུན་བྱེད་རྒྱུ་དེ་འདྲ་ཡིན་ན་མི་ཊར་100ཙམ་བཤད་བསྡད་འདུག་དེ་ཡིན་དུས་ཙམ་པ་དེ་གི་ཨང་རྩིས་ཀྱི་ཐོག་ནས་བཤད་ཡོང་དུས་ཨ་ནི་ཅིག་བརྒྱ་ཆ་ཕྱེད་ཀ་ལྷག་ཙམ་དང་སྙོབ་ཐུབ་ཀྱི་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་ཤག་ དེ་འདི་ཙམ་པ་ད་འདི་གི་འབར་མདེལ་གཅིག་གིས་སྙོབ་མི་ཐུབ་དུས་དེ་ནས་འབར་མདེལ་མང་པོ་ཅིག་མཉམ་དུ་བརྒྱབ་རྒྱུ། ད་དཔེར་ན་ཆ་བཞག་ན་འབར་མདེལ་གཅིག་མདུན་ལམ་བརྒྱབ་ཚར་ན་དེ་གི་ཐོག་ལ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་བརྒྱབ་པ་ཡིན་ན། དེའི་གི་ཨ་ནི་དང་པོ་བརྒྱབ་པ་འདི་གི་རྗེས་ལ་མར་ཤུགས་ཚད་ཆེར་ཆེར་ཆེར་གཏོང་ནས་མཐའ་མ་དེ་ལ་དེ་ནས་དཔལ་དུ་ནུས་ཤུགས་ཆེན་པོ་ཞིག་གི་ཐོག་ནས་འོག་ལ་གཏོར་རྒོལ་གཏོང་ཐུབ་རྒྱུ་གི་དེ་འདྲ་གི་གནས་ཚུལ་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་དམིགས་ཡུལ་ཟིན་ནས་ཨ་མི་རི་ཀ་གིས་གཙོ་བོ་ཨ་ནི་འབར་མདེལ་འདི་གི་དྲག་རྒོལ་བྱེད་རྒྱུ་ཅིག་རེད་མ་གཏོགས་པའི་གི་འབར་མདེལ་གཅིག་གིས་དེ་ནས་ཨི་རན་གི་ས་འོག་གི་འདི་ཚོ་ལ་གཏོར་རྒོལ་གཏོང་ཐུབ་ཀྱི་རྩ་བ་ཉིད་ནས་མེད་པ། བརྒྱ་ཆ་ཕྱེད་ཀ་ཙམ་ཁོ་རང་མར་ས་འོག་ལ་སླེབས་མི་ཐུབ་ཡག་གི་དེ་འདྲ་གི་ཨི་རན་གི་རི་དེ་གི་འོག་ལ་ད་ལྟ་ཁོ་རང་ཚོ་གི་རྡུལ་ཕྲན་གི་ལས་གཞི་འདི་འཛུགས་སྐྲུན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་ད་ལྟ་ཁོ་རང་ཚོ་ལ་ཆི་ཟེར་དགོས་རེད་ཅིག་ར་སྤྲོད་དང་མངོན་གསལ་དོད་པོ་དཔང་རྟགས་ཀྱི་ཐོག་ནས་ད་ཨི་རན་གི་རི་དེ་གི་འོག་ནས་རྡུལ་ཕྲན་གྱི་མཚོན་ཆ་བཟོ་གི་ཡོད་པ་འདི་བཤད་ཐུབ་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་ཚོད་དཔག་གི་ཐོག་ནས་འདི་བཟོ་གི་ཡོད་ཚུལ་བཤད་བསྡད་ཀྱི་ཡོད་རེད། དེ་མ་ཡིན་པ་གཞན་པ་ད་ཆི་ཟེར་དགོས་རེད་ཅིག་རྡུལ་ཕྲན་གྱི་ལས་གཞི་ནུས་ཤུགས་གཞན་པ་དེ་འདྲ་བཟོ་ས་གི་ཅིག་གཏེར་རྫས་ཡུ་རེ་ནི་ཡམ་ལོག་ཡ་དེ་ཚོ་ཡིན་ན་ཐོན་ཤེས་བཤད་བསྡད་པའི་གི་མངོན་གསལ་དོད་པོ་ཞེ་པོ་ཅིག་རེད་ནི་ལེ་རེད། དེ་ཡིན་ཙམ་པ་ད་དེ་འདྲའི་དེ་གི་འོག་ལ་བཟོ་གི་ཡོད་པ་ལ་ཚོད་དཔག་ཧ་ཅང་གི་ཚད་མཐོན་པོ་བྱེད་ཀྱི་ཡོད་པའི་གི་གནས་ཚུལ་རེད་ཡོང་དུས། ད་འདི་འདྲ་གི་ཐོག་ནས་དངོས་སུ་ག་རེ་ཡིན་མིན་འདི་གི་ཐོག་ལ་ཤེས་རྟོགས་མི་ཐུབ་ཡོད་ཅི་རེད་ཟེར་ན། ད་ཨི་རན་གི་འཛམ་གླིང་གི་ད་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ཡོད་པའི་གི་རྡུལ་ཕྲན་གི་ལྟེ་གནས་འདི་འདྲ་ལ་ཞིབ་ལྟ་བྱེད་མཁན་དེ་ཚོ་གི་ཞིབ་ལྟ་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས་ཁས་ལེན་རོགས་བྱེད་ཀྱི་ཡོད་མ་རེད། ད་ཁས་མི་ལེན་ཚར་དུས་ཕི་ནང་གནས་ཚུལ་ངོ་མ་ག་རེ་འགྲོ་གི་ཡོད་མེད་སུ་གཅིག་གིས་ཤེས་རྟོགས་ཐུབ་ཀྱི་ཡོད་མ་རེད། ད་ཨི་རན་ཁོ་རང་ཚོ་དེ་ནང་ལ་སྟངས་འཛིན་བྱེད་བསྡད་མཁན་དེ་མ་རེད། ད་ཨི་རན་གྱིས་བཤད་རྒྱུ་དེ་ཅི་བཤད་ཡོད་ཟེར་ན། ཁོ་རང་ཚོ་དེ་འདྲ་བཟོ་སྐྲུན་རྩ་བ་ཉིད་ནས་བྱས་མེད་ཟེར་ནས་དེ་བཤད་བསྡད་ཀྱི་འདུག་བ། དེ་ནས་ཨ་མི་རི་ཀ་དང་ད་ཨི་ཟི་རལ་དང་ཁོང་ཚོ་ཡིན་ན་དེ་ཨི་རན་གྱི་སྐད་ཆ་བཤད་རྒྱུ་ལ་ཡིད་ཆེས་ཀྱི་ཡོད་མ་རེད། ད་ཁོ་རང་ཚོ་ལྐོག་ལྐོག་སུད་སུད་ནས་དེ་འདྲ་བཟོ་ནས་དེ་ནས་མཐའ་མ་དེ་ལ་ཉི་མ་གཅིག་ལ་ད་རྡུལ་ཕྲན་གྱི་འབར་མདེལ་དེ་འདྲ་བཟོ་ནས་དེ་ནས་ཉེན་ཁ་ཆེན་པོ་ཆགས་ཟེར་ནས་དེ་རེད་ནོ་ལེ་རེད། ད་སྔོན་མ་གནས་ཚུལ་གཅིག་ཐོན་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ཡོད་པའི་གི་རྡུལ་ཕྲན་གྱི་ལས་གཞི་ད་དེ་འདྲ་གི་ལྟེ་གནས་ལ་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་པའི་གི་རྒྱལ་སྤྱི་གི་ད་ཆི་ཟེར་དགོས་རེད་ཅིག་རྡུལ་ཕྲན་ནུས་ཤུགས་ཀྱི་ལྟེ་གནས་ཟེར་ན་འགྲིག་གི་མི་འགྲོ། International Atomic Energy Agency ལོ་ཡ་འདི་རེད། ད་འདིའི་གི་བཤད་སྲོལ་ཞུས་པ་ཡིན་ན་སྔོན་མ་ཨི་རན་གྱི་ད་རྡུལ་ཕྲན་གྱི་ད་དམིགས་བསལ་གྱི་བཟོ་ས་ཡོད་ན་མེད་ན་གི་རྒྱུ་དངོས་འདྲ་ལོ་དགོས་རེད་བ། རྒྱུ་ཆ་འདྲ་དེ་ཡུ་རེ་ནི་ཡམ་ལོ་ཡ་གཏེར་རྫས་འདི་བརྒྱ་ཆ་ཧ་ལས་པ་གི་ཚད་མཐོན་པོ་ཆི་ཟེར་དགོས་རེད་ཐོན་སྐྱེད་བྱས་ཟིན་པ་བརྒྱ་ཆ་60་ཙམ་བཤད་ཡོང་དུས། དངོས་གནས་བཤད་པ་ཡིན་ན་འདི་གི་སྟངས་འཛིན་འོག་ནས་འགྲོ་བ་ཡིན་ན་བརྒྱ་ཆ་20་ཙམ་མ་གཏོགས་བྱེད་ཆོག་གི་མེད་པ་དེ་མི་མང་རང་གི་ཆི་ཟེར་དགོས་རེད་ཅིག་ད་བདེ་སྡུག་དང་འབྲེལ་མི་མང་གི་ཆེད་དུ་ནུས་ཤུགས་དེ་འདྲ་འདོན་སྤེལ་བྱེད་རྒྱུ་གི་ཐོག་ལས་བརྒྱ་ཆ་20་ཙམ་མ་གཏོགས་དེ་འདོན་སྤེལ་བྱེད་ཆོག་མེད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་རྗེས་ལ་ཁོ་རང་ཚོ་གི་ཤེས་རྟོགས་བྱུང་བ་ན་གནས་ཚུལ་གཅིག་ཐོན་བསྡད་པ་ཅི་རེད་ཟེར་ན་བརྒྱ་ཆ་60་ཙམ་རང་གི་དེ་འདྲ་བཏོན་ཡོང་དུས་ད་དེ་ཧ་ཅང་གི་ཉེན་ཁ་ཆེ་བོ་དེ་འབར་མདེལ་མ་འོངས་པ་ལས་ག་ལེ་ག་ལེ་ནི་ཨིན་ཇི་ཟེར་རུང་བའི་གི་རྡུལ་ཕྲན་གྱི་མཚོན་ཆ་དེ་འདྲ་བཟོ་རྒྱུ་ཟེར་ནས་དེ་བཤད་ཡོང་གི་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་རང་བཞིན་གྱི་ནི་དོགས་པ་ཇེ་ཆེར་འགྲོ་རྒྱུ་དང་དེ་ད་ལྟ་ཡིན་ན་ད་དེ་འདྲའི་རི་བོ་ཆེན་པོ་འདི་གི་འོག་ལ་བཟོ་སྐྲུན་བྱེད་ཀྱི་ཡོད་པའི་གི་ཚོད་དཔག་ཆེན་པོ་བྱས་བསྡད་པ་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲའི་ཤེས་རྟོགས་མི་ཐུབ་ཡ་ད་དེ་འདྲའི་དོགས་ཆེན་པོ་ཡོད་པའི་གི་རྒྱུ་མཚན་ཡིན་དུས་ད་ཆི་ཟེར་དགོས་རེད་ཅིག་ཤི་མ་རག་པའི་གོང་ལ་འདི་ཕར་རྒོལ་གཏོང་རྒྱུ་དེ་གནད་འགག་ཆེན་པོ་ཐོག་ནས་ད་དེ་འདྲ་གི་ཐོག་ནས་གྲ་སྒྲིག་བྱེད་རྒྱུ་ལ་ཡིན་ན་ད་ཨ་མི་རི་ཀ་གི་ཆེས་འཇིགས་སུ་རུང་ཆེ་ཤོས་ཀྱི་འཛམ་བུ་གླིང་ནང་ལོགས་ཀྱི་ད་འབར་མདེལ་གཡུག་མཁན་དང་འབར་མདེལ་དེ་འདྲ་ཕི་ནང་ལས་ད་ཆི་ཟེར་དགོས་རེད་གཏོང་བའི་གི་གནས་ཚུལ་ཐོན་བསྡད་པ་འདི་ཡིན་དུས་དེ་ཁོ་གཉིས་བར་ད་ཧ་ཅང་གི་ཚབས་ཆེ་བའི་གི་གནས་ཚུལ་ཅིག་རང་གི་རེད་བསྡད་པ། དེ་དེ་འདྲས་ཀྱི་རང་ཨ་མི་རི་ཀ་གི་ཕི་ནང་དྲག་རྒོལ་བྱས་པ་ཡིན་ན་ད་དེ་ལ་དཔག་པའི་གི་ཧ་ཅང་གི་འཇིགས་སུ་རུང་བའི་གི་ཨ་ནི་ཅིག་ད་ཨི་རན་གྱི་ཉེན་བརྡ་གཏོང་བར་བཏང་བ་ན་ད་གིན་ངས་བརྙན་ཐུང་བཟོས་པ་ནང་ལོགས་བཤད་པ་རེད། བཤད་པ་ནང་བཞིན་རེད། ཨ་ནི་ཆི་ཟེར་དགོས་རེད་ཅིག་དགུ་པའི་ཚེས་11་ནམ་ཞིག་གི་དེ་ཨ་མི་རི་ཀ་རྒྱལ་ཡོངས་བར་དུ་མྱ་ངན་ནང་ལྷུང་ཡ་དེ་འདྲ་གི་བཟོ་གི་ཡིན་ཟེར་ནས་ཁོ་རང་ཚོ་གི་ཉེན་བརྡ་དེ་འདྲ་གཏོང་བསྡད་གི་འདུག་བ། ད་ཉེན་བརྡ་དེ་གཏོང་བསྡད་ཡ་དེ་ཕྱོགས་གཅིག་ནས་བཤད་ན་ཅིག་ཁ་རོག་སྦོ་ཤོག་འདྲ་ཡིན་གྱི་རེད་ཟེར་ན་འགྲིག་རྒྱུ་རེད། ཕྱོགས་གཅིག་ནས་བཤད་ན་ཡང་དེ་མཐའ་གཅིག་ཏུ་ལས་ཅིག་ཡོང་རྒྱུ་མེད་པ་ཡོད་མ་རེད་ཟེར་རྒྱུ་བཤད་ཤེས་ལེ་མ་རེད་བ། དེ་ལོ་རྒྱུས་ནང་ལོགས་བལྟས་པ་ཡིན་ན་དེ་འདྲ་གི་གནས་ཚུལ་ཡོད་དེ་ལེ་རེད། དེ་ཡིན་ཙམ་པ་གནད་དོན་དེ་འདྲ་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་སྐྱོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།